གསར་བརྗེ་ཞེས་པའི་བོད་ཡིག་པར་གཞིའི་སྔོན་གླེང་། སྤྱི་ལོ་2006་ལོ་ནི་མའོ་ཙེ་ཏུང་གིས་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་སྤེལ་ནས་ལོ་ངོ་40་ཏག་ཏག་འགྲོ་གི་ཡོད། ལོ་འདིར་རྒྱ་ནག་ལ་པར་སྐྲུན་བྱེད་ཐུབ་ཐབས་མེད་པའི་གསར་བརྗེ་དང་བོད་ཀྱི་དྲན་པ་ཞེས་པའི་དེབ་འདི་གཉིས་ཐེ་ཝན་ནང་པར་སྐྲུན་བྱེད་ཐུབ་པ་བྱུང་བ་མ་ཟད། ལོ་དེ་རང་ལ་གསར་བརྗེ་ཞེས་པའི་དེབ་དེར་ཐེ་ཝན་གྱི་རྒྱ་ནག་དུས་བབ་ཀྱིས་སྤྱི་ལོ་2006་ལོའི་ནང་གི་རྒྱ་ཡིག་གི་དེབ་ཡག་ཤོས་ཀྱི་བཅུའི་བྱ་དགའ་ཐོབ་ཡོད། ཚང་མས་ཤེས་གསལ་ལ། རིག་གནས་གསར་བརྗེ་ཆེན་མོའི་དམར་པོའི་འཇིགས་སྣང་གི་རླུང་འཚུབ་འདིས་རྒྱ་ནག་གི་ས་ཆའི་སྟེང་ལོ་10འི་རིང་མནར་གཅོད་ཚབས་ཆེན་བྱུང་ཡོད། ཡང་། རྒྱ་ནག་གིས་བཅིངས་འགྲོལ་ཟེར་བ་བཏང་ཟིན་པའི་བོད་ལ་ཡང་འདི་དང་འདྲ་བར་དེའི་ནང་ཚུད་ཡོད། གལ་ཏེ། སྐབས་དེ་དུས་ཀྱི་གཞུང་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་དང་། ཡང་ན། ལོ་མང་པོ་ཕྱིན་པའི་ཡོངས་གྲགས་ཀྱི་ཡིག་ཆ་ཁག་གི་ནང་ལ། རེ་བ་བརྒྱབ་སྟེ། བོད་ཀྱི་རིག་གནས་གསར་བརྗེ་ཆེན་མོའི་ཚིག་ཐོ་འཚོལ་ཐབས་བྱས་པ་དེ། ངལ་བ་སྟོང་ཟད་རང་རེད། རྒྱ་ནག་གིས་བོད་ལ་གཞུང་འབྲེལ་གྱི་དྲིལ་བསྒྲགས་བྱས་པའི་ནང་། དུས་ད་ལྟ་བར་རིག་གནས་གསར་བརྗེར་རྣམ་འགྱུར་ཁྱད་མཚར་ཞིག་འཁྱེར་ཡོང་གི་ཡོད། བོད་ལ་རྒྱ་ནག་ནང་བཞིན་སྨྱོ་ཧམ་དང་ཤུགས་དྲག་ཆེན་པོ་བྱུང་མེད་པ་ལྟ་བུ་བྱས་ཏེ། ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ཟེར་བར་བཅིངས་འགྲོལ་ཟེར་བ་ཐོབ་པའི་རྗེས་ཀྱི་མི་ཡུལ་གྱི་བདེ་བ་ཅན་ལ་བདེ་སྐྱིད་ཀྱི་འཚོ་བར་རོལ་ནས་ཡོད་པ་ལྟ་བུ་བྱེད་ཀྱི་ཡོད། འོན་ཀྱང་། སྤྱི་ལོ་2008་ལོའི་ཟླ་བ་གསུམ་པ་ནས་བཟུང་། བོད་ས་ཡོངས་ཀྱི་ས་གནས་ཁག་ནང་ཁྱབ་ཡོད་པ་མ་ཟད། འཛམ་གླིང་ཡང་ཧང་སངས་དགོས་བཟོས་པའི་བོད་མིའི་ངོ་རྒོལ་གྱི་ལས་འགུལ་ཐོན་པའི་རྗེས། པེ་ཅིང་ནས་བོད་ཀྱི་ད་ལྟ་དང་དེ་སྔ་ཟེར་བའི་གཞི་རྒྱ་ཆེ་བའི་འགྲེམས་སྟོན་ཞིག་གཉེར་ཡོད་པ་དེའི་རྒྱུ་མཚན་ནི། བོད་རྙིང་པ་ཟེར་བའི་གདུག་རྩུབ་དང་། བོད་གསར་པ་ཟེར་བ་དེའི་འོད་སྟོང་འབར་བའི་རྣམ་པ་དང་། ཡང་བོད་རྙིང་པ་ཟེར་བ་དེའི་དཀའ་སྡུག་དང་། བོད་གསར་པ་ཟེར་བའི་སྤྲོ་སྣང་དེ་སྟོན་པའི་ཆེད་དུ་ཡིན་ཞིང་། དེ་སྔ་དང་འདྲ་བར་བོད་ཀྱི་ལོ་རྒྱུས་ཐོག་གི་མུན་ནག་དང་སྡུག་བསྔལ། གོད་ཆག་ཆེ་ཤོས་ཀྱི་ལོ་10འི་རིང་གི་བོད་ཀྱི་རིག་གནས་གསར་བརྗེ་འདི་བཞིན་བསྐྱར་དུ་སྦས་གསང་བྱས་ཏེ་རྩ་བ་ནས་གླེང་གི་མེད། འོན་ཀྱང་། འདྲ་པར་ཁག་ཅིག་གིས་རིག་གནས་གསར་བརྗེ་མཇུག་བསྒྲིལ་ནས་ལོ་ངོ་40་སོང་བའི་རྗེས། ལོ་རྒྱུས་ཀྱི་དཔང་པོ་བྱེད་པའི་ལས་འགན་ཞིག་འཁུར་ཡོད་པ་མ་ཟད། ད་དུང་མུ་མཐུད་ནས་ལས་འགན་འདི་ཡུན་རིང་འཁུར་རྒྱུ་ཡིན་པ་རེད། བོད་ནང་འཚོ་བ་སྐྱེལ་མཁན་གྱི་བོད་མིའི་ངོས་ནས་གུས་མོ་སྐྱེས་པའི་སྐབས། ཏག་ཏག་རིག་གནས་གསར་བརྗེའི་རླུང་འཚུབ་གངས་ལྗོངས་ས་མཐོའི་ཐོག་སླེབས་ཤིང་། ཡང་གུས་མོའི་འཚར་ལོངས་ཀྱི་བརྒྱུད་རིམ་ནང་། བཙན་དབང་གིས་རྒྱ་ནག་དམར་ཤོག་གཞུང་ནས་བོད་ལ་བསུབ་ཐབས་མེད་པའི་རྗེས་ཤུལ་རྟགས་ཐམ་མང་པོ་ཞིག་བཞག་ཡོད་པས། དེ་ཡང་། བོད་ནང་གི་བོད་མི་ས་ཡ་མང་པོའི་ལས་དབང་དང་གཅིག་པ་རེད། དུས་ཡུན་ལོ་ངོ་དྲུག་གི་རིང་བརྟག་དཔྱད་དང་བྲིས་རྩོམ་བྱས་པའི་ནང་། གུས་མོའི་ངོས་ལ་བག་ཆགས་ཟབ་ཤོས་དེ་གང་ཡིན་ཞུས་ན། གུས་མོས་དེ་སྔ་སྐད་ཆ་དུམ་བུ་འདི་འདྲ་ཞིག་དྲིས་མྱོང་ཡོད་པ་སྟེ། བཀབ་པ་རེད་དམ། རེད། བཀབ་པ་ཟེར་བའི་ཚིག་དེ་རང་རེད། ཅུང་ཟད་ཙམ་ཞིག་མ་ཡིན་པ་མ་ཟད། ཁག་གཅིག་ཀྱང་མ་རེད། ཧ་ཅང་གི་མང་པོ་རེད། མང་ཐག་ཆོད་བཞག་ཧ་ལམ་ཚང་མ་བཀབ་ཡོད། གུས་མོས་བརྗོད་པ་ནི་ལོ་རྒྱུས་ཀྱི་དུམ་བུ་དེ་རེད། བོད་ས་ཁྱོན་ཡོངས་ཀྱི་ནང་དུས་ཡུན་ལོ་ངོ་40འི་རིང་ཐོན་པ་དང་། ཐ་ན་དེ་ལས་དུས་ཡུན་རིང་བ་ཡོད། ཧ་ལམ་ཚང་མ་བཀབ་ནས་ཡོད་ཅེས་བྲིས་མྱོང་ཡོད། གུས་མོས་རྩོམ་ཡིག་བྲིས་ཏེ་བོད་ལ་དཔང་པོ་འདོན་རྒྱུ་དང་། བོད་ཀྱི་གནས་ཚུལ་རེ་རེ་བཞིན་ཟིན་ཐོ་བཀོད་ཐུབ་པའི་རེ་བ་བྱེད་ཀྱི་ཡོད། གང་ཐུབ་ཅི་ཐུབ་ཀྱིས་དྲན་ཤེས་བརྒྱུད་ནས་བརྗེད་ངེས་ལ་སོང་བ་ཁག་ལ་འགོག་རྒོལ་བྱེད་ཐུབ་པ་བྱེད་ཀྱི་ཡོད། རྒྱ་ཡིག་གི་སྔ་མོའི་ཡིག་གཟུགས་བྲིས་སྲོལ་ཐོག་གི་གསར་བརྗེ་ཞེས་པའི་དེབ་འདི་ནི་དེའི་ཐོག་འབད་བརྩོན་ཆེ་ཤོས་བྱས་པ་ཞིག་ཡིན། བློ་འགྱོད་ཆེ་ཤོས་བྱུང་བ་ཞིག་ནི། ལོ་རྒྱུས་དང་སྒེར་གྱི་རྒྱུ་རྐྱེན་ཐོག་ནས་གུས་མོས་ད་ལྟ་ཡང་བོད་ཡིག་ཤེས་ཀྱི་མེད་པས། བོད་ཡིག་གི་ཡིག་རྨོངས་པ་ཞིག་ཡིན་ལ། དབང་སྒྱུར་པའི་སྐད་ཡིག་ཐོག་ནས་བྲིས་རྩོམ་བྱ་མཁན་གྱི་དམིགས་བསལ་བོད་མི་ཞིག་ཡིན། དེར་བརྟེན། རྒྱ་ཡིག་གི་པར་གཞི་བོད་ཡིག་ཐོག་ཕབ་བསྒྱུར་ཞུས་ཏེ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་རིག་གནས་གསར་བརྗེའི་ལས་འགུལ་འདིས་བོད་ལ་བཟོས་པའི་འདི་ལྟ་བུའི་ཆག་སྒོ་ཆེན་པོ་འདི་རྒྱུས་མངའ་ཤེས་རྟོགས་ཐུབ་པ་དང་། 1966་ལོ་དང་། དེ་བཞིན། དེའི་རྗེས་ཀྱི་ལོ་ངོ་10འི་རིང་། དེ་སྔ་གནས་མཆོག་ལྷ་ས་འདི་བཞིན་བོད་ཀྱི་རིག་གནས་གསར་བརྗེ་ཆེན་མོའི་རླུང་འཚུབ་ནང་ཨ་ལོག་བརྒྱབ་ནས་དཀྲུགས་པའི་སྐབས། ཧ་ཅང་གི་ལྗིད་ལ་ཐུག་པའི་མུན་ནག་གི་རས་ཡོལ་འདི་སྦས་གསང་གང་ཐུབ་བྱས་པ་དེ་འདྲ་གུས་མོ་རང་ཉིད་ཀྱི་ངོས་ནས་བྱེད་ཐུབ་ས་མ་རེད། ལམ་འགྲོ་ཧ་ཅང་རྒྱུག་པ་ཞིག་ལ། ལས་ཀ་འདི་སྒྲོལ་དཀར་ལགས་ནས་འགན་ལེན་གནང་པ་དང་། འདས་པའི་ལོ་གཉིས་ལྷག་ཙམ་རིང་། ཁོང་གིས་བསམ་ཡུལ་ལས་འདས་པའི་ངལ་བ་སྤྱད་པ་མ་ཟད། ཡིག་སྒྱུར་མཇུག་སྒྲིལ་བྱུང་པའི་རྗེས། ནོར་ཝེ་བོད་ཀྱི་ལྷན་ཚོགས་དང་། དེའི་དབུ་འཛིན་ཆུང་བདག་ཀུན་རིག་ལགས་ཀྱི་རྒྱབ་སྐྱོར་ཐོབ་པ་དང་། དེ་བཞིན་ནོར་ཝེ་སྨྲ་བརྗོད་རང་དབང་ཐེབས་རྩ་ཁང་གི་རྒྱབ་སྐྱོར་ཐོབ་པ་མ་ཟད། ད་དུང་སུད་བོད་མཐུན་ཚོགས་ཀྱི་རྒྱབ་སྐྱོར་ཐོབ་ནས། བོད་ཡིག་གི་གསར་བརྗེ་ཞེས་པའི་པར་གཞི་འདི་གཞི་ནས་གུས་མོའི་སྤུན་ཟླ་རྣམ་པའི་སྤྱན་ལམ་དུ་ཕུལ་ཐུབ་པའི་གོ་སྐབས་ཐོབ་བྱུང་བ་འདི་རྣམས་ནི། རྩ་ཆེ་བའི་མཛའ་བརྩེའི་རྣམ་པ་ཞིག་ཡིན་པས། གུས་མོས་ཡིད་ལ་བཅང་རྒྱུ་དང་བཀའ་དྲིན་མི་བརྗེད་པ་བྱ་རྒྱུ་ཡིན་པས། དེར་མཉམ་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་བཅས། བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚེ་རིང་འོད་ཟེར་གྱིས་སྤྱི་ལོ་2008་ལོའི་ཟླ་བ་11་པའི་ཚེས་1་ཉིན་པེ་ཅིང་ནས། སྔོན་གླེང་། ཝང་ལི་ཞུང་། 1999་ལོའི་ལོ་མཇུག་ལ། འོད་ཟེར་ནས་བཏང་བའི་བསྐུར་མ་ཞིག་གུས་པར་འབྱོར་བྱུང་བ་དེའི་ནང་། འདྲ་པར་གྱི་སྤྱིན་ཤོག་བརྒྱ་ཕྲག་ཞིག་འདུག་དེ་དུས་ང་གཉིས་ཐུག་མྱོང་མེད་པ་དང་། ཁོང་གིས་ཡི་གེའི་ནང་བཀོད་པར། སྤྱིན་ཤོག་འདི་རྣམས། 1991་ལོར་དགོངས་པ་རྫོགས་པའི་ཁོང་གི་པཱ་ལགས་ཀྱིས་རིག་གནས་གསར་བརྗེ་ཆེན་མོ་ཟེར་བ་དེའི་ནང་། བོད་ལ་བརྒྱབ་པ་ཞིག་ཡིན་འདུག་སྤྱིན་ཤོག་འདི་རྣམས་རྩ་ཆེན་པོ་ཡིན་པ་ཤེས་ན་ཡང་། བེད་སྤྱོད་གང་འདྲ་དགོས་མིན་ཤེས་ཀྱི་མེད་པ་བརྗོད་བཞག་ཁོང་དང་གུས་པའི་དབར་དངོས་སུ་ཐུག་མྱོང་མེད་པ་ཡིན་རུང་། གུས་པས་བྲིས་པའི་འབྲེལ་ཡོད་བོད་སྐོར་གྱི་དེབ་ལྟ་མྱོང་ཡོད་པར་བརྟེན། ངས་སྤྱིན་ཤོག་འདི་རྣམས་བེད་སྤྱོད་ཡག་པོ་གཏོང་གི་ཡོད་པར་ཡིད་ཆེས་བྱས་ནས། མཐར། སྤྱིན་ཤོག་གུས་པར་སྤྲད་རྒྱུ་ཐག་གཅོད་བྱས་བཞག་ངས་ལག་ཤུབས་གྱོན་ནས་གློག་འོད་ལ་ཁ་ཕྱོགས་ཏེ། སྤྱིན་ཤོག་འདི་རྣམས་ལ་བལྟས་པ་དང་། རིན་ཐང་ལྡན་པའི་ལག་རྟགས་འདི་ལེན་ཐབས་མེད་པ་ལམ་སེང་ཐག་གཅོད་བྱས་པ་ཡིན། གང་ཡིན་ཞེ་ན། སྤྱིན་ཤོག་འདི་རིན་ཐང་ཧ་ཅང་ཆེན་པོ་ཡིན་པའི་དབང་གིས་ཡིན། རྒྱ་ནག་གི་རིག་གནས་གསར་བརྗེ་ནི། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཐོག་དམིགས་བསལ་གྱི་དོན་རྐྱེན་ཞིག་ཡིན་ཞིང་། དེ་ནི་སྔར་བྱུང་མྱོང་མེད་ལ། རྗེས་སུ་ཡང་ཡོང་མི་སྲིད་པའི་ལོ་རྒྱུས་ཁྱད་མཚར་ཞིག་ཡིན་པ་ཕུད། ད་དུང་འགྲོ་བ་མིའི་རིགས་ཀྱི་སྐྱོད་ཕྱོགས་ལ་རྟོག་ཞིབ་བྱེད་པར་འབྲེལ་བ་ཆགས་ཀྱི་ཡོད་པས། ད་ལྟ་བར་ཞིབ་འཇུག་པ་མང་པོས་དོ་སྣང་བྱེད་བཞིན་ཡོད། སྟབས་ལེགས་པ་ཞིག་ལ། རིག་གནས་གསར་བརྗེའི་ལས་འགུལ་འདིའི་ཤུགས་རྐྱེན་གཞི་རྒྱ་ཆེན་པོ་ཡིན་པ་མ་ཟད། ད་དུང་དུས་ཚོད་ཀྱི་ཆ་ནས་བར་ཐག་རིང་པོ་ཞིག་ཕྱིན་མེད་པར་བརྟེན། དེའི་ཁྲོད་ནས་ལྷག་པའི་ཡིག་ཆ་གྲངས་ཀྱིས་མི་ལངས་པ་ཡོད་པ་བརྗོད་ན་ཆོག་འཛམ་གླིང་ཡུལ་གྲུ་ཁག་གི་གལ་ཆེའི་གཙུག་ལག་སློབ་གྲྭ་དང་དཔེ་མཛོད་ཁང་ཚང་མའི་ནང་ཡིག་ཆ་ཉར་ཚགས་བྱས་ཡོད། ཐ་ན། རིག་གནས་གསར་བརྗེར་ཞིབ་འཇུག་བྱེད་ཕྱོགས་ཐོག་གཞུང་ཕྱོགས་ཀྱི་བཀག་སྡོམ་ཡོད་པའི་རྒྱ་ནག་ལ་ཆ་མཚོན་ན། དམངས་ཁྲོད་ལ་ཡང་རིག་གནས་གསར་བརྗེའི་ཡིག་ཆ་མང་པོ་ཁྱབ་གདལ་ཕྱིན་ཡོད། འོན་ཀྱང་། རིག་གནས་གསར་བརྗེའི་ཞིབ་འཇུག་ཐད་ཡིན་ན་ཡང་འདྲ། ཡང་ན། རིག་གནས་གསར་བརྗེའི་ཡིག་ཆ་འཚོལ་བསྡུའི་ཐོག་ལ་ཡིན་ན་ཡང་འདྲ། ད་ལྟ་བར། སྟོང་ཆ་ཆེན་པོ་ཞིག་ཡོད་པ་ནི་བོད་ཡིན་པ་རེད། ད་ལྟའི་ཆར་རིག་གནས་གསར་བརྗེའི་དཔྱད་གཞིའི་ཡིག་ཆ་ཆ་ཚང་ཤོས་ཏེ། རྒྱ་ནག་གི་རིག་གནས་གསར་བརྗེའི་ཡིག་མཛོད་ཀྱི་འོད་སྡེར་ཟེར་བ་འདི། སྤྱི་ལོ་2002་ལོར་ཧོང་ཀོང་ལ་པར་སྐྲུན་བྱས་པ་དང་། དེབ་དེའི་ནང་། རྩོམ་ཡིག་དང་དཔྱད་གཏམ། དེ་མིན་ཚད་ལྡན་ཡིག་ཆ་ཁྲི་བརྒལ་བ་ཡོད་པའི་ནང་། འབྲེལ་ཡོད་བོད་ཀྱི་རིག་གནས་གསར་བརྗེའི་ཚད་ལྡན་ཡིག་ཆ་བརྒྱད་ལས་མེད་པ་རེད། ཨ་རིའི་ཝ་ཤིང་ཊོན་ལ་ཡོད་པའི་རྒྱ་ནག་གི་དཔྱད་གཞིའི་ཡིག་རིགས་ཞིབ་འཇུག་ལྟེ་གནས་ཁང་ནས་པར་སྐྲུན་བྱས་པའི་དམར་སྲུང་དམག་གི་ཡིག་ཆ་གསར་སྒྲིག་ཅེས་པ་དེའི་ནང་། དམར་སྲུང་དམག་གི་ཚགས་པར་ཁྱོན་3100་ལྷག་ཙམ་བཅུག་ཡོད་པའི་ནང་། བོད་ཀྱི་ཚགས་པར་བཞི་ལས་མེད་པ་རེད། དེ་ཡང་རིག་གནས་གསར་བརྗེའི་ཞིབ་འཇུག་ཐོག་གི་མཁས་པ་དང་། རིག་གནས་གསར་བརྗེའི་དཔྱད་གཞིའི་ཡིག་རིགས་རྩོམ་སྒྲིག་བྱེད་མཁན་སུང་ཡུང་ཡིས་ཀྱིས་གུས་པར་བསྐུར་བའི་ཡི་གེའི་ནང་། ཚོར་སྣང་ཟབ་པོ་སྐྱེ་བའི་ངང་བརྗོད་དོན་ལ། བོད་ཀྱི་དཔྱད་གཞིའི་ཡིག་ཆ་ཁག་མེད་པ་རེད་བརྗོད་ན་ཆོག་ང་ཚོས་བོད་ཀྱི་རིག་གནས་གསར་བརྗེར་དངོས་གནས་རྒྱུས་མངའ་ཉུང་ཉུང་ཡིན་པ་བརྗོད་བཞག་གཞུང་འབྲེལ་གྱི་བོད་རང་སྐྱོང་ལྗོངས་ཡིག་ཚང་ལས་ཁུངས་ནང་ལ་ཡང་། 1966་ལོ་ནས་1971་ལོ་བར་ལ། བར་མཚམས་ཤིག་ཡིན་པས་ལོ་དྲུག་ནང་། དཔྱད་གཞིའི་ཡིག་ཆ་ཁྱོན་གསུམ་ལས་མེད་པ་རེད་ལ། རིག་གནས་གསར་བརྗེའི་འགོ་སྟོད་ཀྱི་ལོ་གཉིས་རིང་གི་དཔྱད་གཞིའི་ཡིག་ཆ་ཁག་གཅིག་ཀྱང་མེད་པ་རེད། ཡིན་ན་ཡང་། བོད་ཀྱི་རིག་གནས་གསར་བརྗེའི་དཔྱད་གཞིའི་ཡིག་རིགས་ཏན་ཏན་ཡོད་ཀྱི་རེད། ཉུང་མཐར་ཡང་རིག་གནས་གསར་བརྗེའི་སྐབས། བོད་ལ་དབང་ཆ་འཛིན་མཁན་གྱི་བོད་དམག་ཁུལ་ཁང་ནས་ཧ་ཅང་མང་པོ་ཞིག་ཉར་ཚགས་བྱས་ཡོད་པ་ཡིན་རུང་། འདི་ནི་གཏིང་རིང་པོར་སྦས་པའི་སྒམ་ནག་པོ་ཞིག་ཆགས་ཀྱི་ཡོད་པ་དེར། དམག་མིས་སྒོ་སྲུང་བྱས་ནས། ཕྱི་ཕྱོགས་ལ་རྩ་བ་ནས་མི་འཁྱར་བ་བྱེད་ཀྱི་ཡོད་ལ། རྒྱ་ནག་གཞུང་ཕྱོགས་ནས་དམ་འཛིན་བྱེད་བཞིན་པའི་རིག་གནས་གསར་བརྗེའི་དཔྱད་གཞིའི་ཡིག་རིགས་ཡོངས་རྫོགས་དང་འདྲ་པར། གསང་བ་ཧ་ཅང་ཆེན་པོ་ཞིག་ལ་བརྩི་གི་ཡོད་པ་རེད། རིག་གནས་གསར་བརྗེ་ནི་རྒྱ་ནག་དམར་ཤོག་གཞུང་གི་སྡུག་བསྔལ་གྱི་རྨ་ཁ་ཞིག་ཡིན་པ་མ་ཟད། ད་དུང་མུ་མཐུད་པ་ཡིན་ཚེ་རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་ལམ་ལུགས་ཀྱི་རྩ་བ་འདིར་ཐུག་གི་ཡོད་པར་བརྟེན། ད་ལྟ་བར་ལོ་ངོ་40་འགྲོ་གི་ཡོད་པ་ཡིན་རུང་། རྒྱ་ནག་ལ་རིག་གནས་གསར་བརྗེ་ནི་ད་དུང་ཡང་ཕོག་ཐུག་གཏོང་མི་རུང་བའི་གནད་དོན་གྲས་ཤིག་ལ་བརྩི་གི་ཡོད་པ་རེད། འཛམ་གླིང་གི་མདུན། རིག་གནས་གསར་བརྗེ་ནི་ རྒྱ་ནག་གུང་ཁྲན་དམར་ཤོག་གཞུང་ཁ་སྐྱེངས་པོ་ཆགས་པའི་གནད་དོན་ཞིག་ཡིན་པ་དང་། བོད་ནི་དེ་མིན་ཁ་སྐྱེངས་པོའི་གནད་དོན་གཞན་ཞིག་རེད། དེར་བརྟེན། བོད་ཀྱི་རིག་གནས་གསར་བརྗེ་ནི་གནད་འགག་གཉིས་ལྡན་གྱི་ལག་པ་འཆང་མི་ཆོག་པའི་ཁུལ་ཞིག་ཆགས་ཡོད་པར་བརྟེན། དེ་བས་ཕོག་ཐུག་གཏོང་མི་རུང་བ་ཞིག་རེད། རྒྱ་ནག་དམར་ཤོག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ནས་1999ལོར་པར་རིས་ཁྲོད་ནས་ལོ་ངོ་བརྒྱའི་བོད་བརྗོད་པ་ཟེར་བའི་པར་དེབ་ཞིག་རྩོམ་སྒྲིག་བྱས་ཡོད། པར་རིས་བརྒྱ་ཕྲག་ཁ་ཤས་ནང་རིག་གནས་གསར་བརྗེའི་སྐབས་ཀྱི་པར་རིས་གཅིག་ཀྱང་མེད་པས། ཧ་ལམ་1966ལོ་ནས་1977ལོ་བར་གྱི་ལོ་10འི་དུས་ཚོད་འདི་བོད་ཀྱི་ལོ་རྒྱུས་ཐོག་གནས་མེད་པ་རེད། ཆེད་མངགས་མེད་པ་བཟོས་ནས་རྩིས་མེད་བཏང་བའི་བྱེད་སྟངས་འདིར་ཁ་ཕྱོགས་སྐབས། བཙན་དབང་དང་འཐབ་རྩོད་བྱས་པ་འདི་བརྗེད་ངེས་སོང་བ་འདིར་འཐབ་རྩོད་བྱས་པ་ཞིག་རེད་ཟེར་བ་ལྟར། དེ་བས་དངོས་གནས་དྲང་གནས་ཡིན་པ་མངོན་གྱི་འདུག་གལ་ཏེ་སྤྱི་ལེ་གྲུ་བཞི་མ་ས་ཡ་བརྒལ་བའི་བོད་འདི་རིག་གནས་གསར་བརྗེའི་ཞིབ་འཇུག་ནང་སྟོང་ཆ་ཞིག་ཡིན་ན། རིག་གནས་གསར་བརྗེའི་ཞིབ་འཇུག་འདི་ཆ་ཚང་པོ་ཞིག་ཡོང་ཐབས་མེད་པ་རེད། དེའི་ཐོག་ནས་ཞུས་ན། འོད་ཟེར་གྱིས་པཱ་ལགས་ནས་ལེན་པའི་བོད་ཀྱི་རིག་གནས་གསར་བརྗེའི་འདྲ་པར་འདིར་དམིགས་བསལ་གྱི་དོན་སྙིང་ཞིག་ལྡན་ཡོད། དེ་མིན་གྱི་དཔྱད་གཞིའི་ཡིག་རིགས་དང་བསྡུར་ན། འདྲ་པར་གྱི་དངོས་ཡོད་རང་བཞིན་སྤྱིའི་ཆ་ནས་ཤུགས་ཆེ་བ་ཆགས་ཀྱི་ཡོད། ཡིག་ཐོག་དང་ངག་རྒྱུན་ནས་བརྗོད་ན། བཅར་འདྲི་ཞུས་པ་སོགས་ཀྱི་ཐོག་ནས། གནས་ཚུལ་བརྗོད་མཁན་རང་གི་འཆར་སྣང་རང་བཞིན་ངེས་ཅན་ཞིག་ཡོད་པ་སྟེ། ལངས་ཕྱོགས་དང་དམིགས་ཡུལ། དྲན་ཤེས། འགྲེལ་བརྗོད་བྱེད་སྟངས་སོགས་དང་འབྲེལ་བ་ཡོད་པ་རེད་ལ། བབ་བསྟུན་གྱི་གོ་དོན་མང་པོ་ཡོད་པས། དོགས་པ་དང་ཁས་ལེན་མི་བྱེད་པ་ཡོང་བདེ་པོ་རེད། ཡིན་ན་ཡང་འདྲ་པར་ནི། ལོ་རྒྱུས་ཀྱི་སྐད་ཅིག་དུས་མཚམས་ཤིག་འགྱུར་བ་མེད་པར་དེར་འཇུ་ཐུབ་ཀྱི་ཡོད་པས། སྐབས་དེ་དུས་པར་ཆས་ཀྱི་གློག་འོད་ཕོག་ཡུལ་རེ་རེ་ཚང་མར་ཁས་ལེན་མ་བྱེད་ཐབས་མེད་ཀྱི་ངོ་བོ་ཞིག་ལྡན་ཡོད་པ་དང་། དེ་ནི་བདེན་དཔང་ཁུངས་བཙན་ཞིག་ཆགས་ཀྱི་ཡོད། དེ་སྔོན་ཡིན་ན་བོད་ཀྱི་རིག་གནས་གསར་བརྗེའི་ཡིག་ཐོག་གི་དཔྱད་གཞིའི་ཡིག་ཆ་ལྡང་ངེས་མེད་པའི་ཐོག་བོད་ཀྱི་རིག་གནས་གསར་བརྗེའི་འདྲ་པར་དེ་བས་ཉུང་ཉུང་ཡིན་པ་རེད། ལོ་མང་རིང་དངོས་གཞི་འགྲེམས་སྤེལ་བྱས་པའི་བོད་ཀྱི་རིག་གནས་གསར་བརྗེའི་འདྲ་པར་གཅིག་ལས་མཐོང་རྒྱུ་མེད་པ་དེ། ཐེ་ཝན་གྱི་པར་ལེན་མཁས་པ་ཟེར་བའི་དུས་དེབ་དོན་གྲངས་39པ་སྟེ། ཡང་གུ་གལ་དྲ་ཚིགས་སྟེང་རྒྱ་ཡིག་དང་དབྱིན་ཡིག་ཐོག་ནས་འཚོལ་བ་ཡིན་ན་ཡང་། དྲ་རྒྱའི་ནང་ནས་བོད་ཀྱི་རིག་གནས་གསར་བརྗེའི་འདྲ་པར་གཅིག་ལས་འཚོལ་ཐུབ་ཀྱི་མི་འདུག་དེར་བརྟེན། འོད་ཟེར་གྱིས་པཱ་ལགས་ནས་ལེན་པའི་བོད་ཀྱི་རིག་གནས་གསར་བརྗེའི་འདྲ་པར་བརྒྱ་ཕྲག་ཁ་ཤས་འདི་རྣམས་ཀྱི་རིན་ཐང་ཧ་ཅང་ཆེན་པོ་ཡིན་པ་བརྗོད་མི་དགོས་པ་ཞིག་རེད། གུས་པས་ཡིག་ལན་སློག་སྟེ་འོད་ཟེར་ལ་བརྗོད་པར། གུས་པས་ཁོང་ལ་རོགས་པ་བྱེད་ཐུབ་པ་ལས་འདྲ་པར་འདི་རྣམས་ཀྱིས་ལོ་རྒྱུས་ལ་དཔང་པོ་ཐོན་ཐུབ་པ་བྱ་རྒྱུ་ནི། ང་ལྟ་བུའི་ཕྱིའི་མི་རིགས་ཤིག་གི་ལས་འགན་མིན་པ་དང་། དངོས་གནས་བྱས་ན། ཁོང་རང་ཉིད་ཀྱིས་ལས་འགན་འདི་འཁུར་དགོས་ཀྱི་ཡོད་ཅེས་བྲིས་པ་ཡིན། དེ་ནས་ད་ལྟ་བར་ལོ་6ཕྱིན་ཟིན་པ་དང་། འོད་ཟེར་ནས་འདྲ་པར་འདི་རྣམས་ལ་སྐོར་ར་བརྒྱབ་སྟེ། དུས་ཡུན་རིང་པོའི་བརྟག་དཔྱད་དང་། བྲིས་རྩོམ་བྱས་པ་འདི་གཞི་ནས་ལེགས་གྲུབ་ཟིན་ནས། ཁོང་གི་པཱ་ལགས་ཀྱི་འདྲ་པར་ལོ་ངོ་40ཕྱིན་པའི་རྗེས། གཞི་ནས་ཕྱི་ཕྱོགས་ལ་ཚང་མས་མཐོང་ཐུབ་པ་བྱུང་ཡོད་ལ། རིག་གནས་གསར་བརྗེའི་ཞིབ་འཇུག་ནང་གི་བོད་སྐོར་གྱི་སྟོང་ཆའི་དུམ་བུ་དེ་ཡང་བསྐང་ཐུབ་པ་བྱུང་ཡོད། དགོངས་པ་རྫོགས་ཟིན་པའི་ཁོང་གི་པཱ་ལགས་ཀྱི་རྣམ་ཤེས་བདེ་བར་གནས་པར་ཤོག་ཞོར་དུ་ཞུ་འདོད་བྱུང་བར། འོད་ཟེར་ད་ཆ་གུས་པའི་བཟའ་ཟླ་ཡིན། འདྲ་པར་འདི་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྤྱི་ལོ་2005ལོའི་ཟླ་བ་9པའི་ཚེས་17ཉིན། དེ་བཞིན་གུས་པའི་པཱ་ལགས་ལོ་ངོ་37སྔོན་གྱི་ཉིན་མོ་འདིར། རིག་གནས་གསར་བརྗེའི་གཏོར་བཤིག་འོག་དགོངས་པ་རྫོགས་སོང་། འདྲ་པར་གྱི་སྐོར། སྤྱི་ལོ་2002ལོའི་དབྱར་དུས་ཀྱི་ཉིན་རྒྱབ་ཅིག་ལ། གུས་མོས་ཤོག་བུའི་ཡིག་སྐོགས་ཤིག་ནང་ནས་འདྲ་པར་འདི་རྣམས་བཏོན་སྐབས། དགུང་གྲངས་57ལ་ཕེབས་པའི་ཧོར་ཁང་བྱམས་པ་བསྟན་དར་ལགས་ཀྱི་གཟིགས་སྟངས་ཐོག་ནས་གུས་མོ་ཧང་སངས་བྱུང་། ཁོང་ནི་གཟུགས་སྟོབས་ཆེ་ལ་ཁ་གསང་པོ་མེད་པའི་ལྷ་ས་བ་ཞིག་ཡིན་པས། དང་ཐོག་ཁོང་ནས་འདྲ་པར་འདི་རྣམས་ལ་ཡང་ནས་ཡང་དུ་གཟིགས་ཏེ། ཁོང་གི་ཕ་མ་གཉིས་དང་། སྤོ་ལགས་བཅས་ལྷ་འདྲེ་གདོན་བགེགས་ཀྱི་ཞྭ་མོ་གཡོགས་ནས་འཐབ་འཛིང་གཏོང་བཞིན་ཡོད་པའི་འདྲ་པར་ལ་གཟིགས་ཤིང་སེམས་ལྷིང་མདོག་ཁ་པོ་འདུག་ཡིན་ན་ཡང་། ཁོང་གིས་གློ་བུར་དུ་ངུས་ཡོང་བསམ་པ་སུ་ལ་ཡང་སྣང་བ་བྱུང་མེད། ཁོང་གི་ངུ་འབོད་འདིར་ངུ་སྒྲ་མེད་པར། གཟུགས་པོ་ཡོངས་རྫོགས་འདར་སིལ་བརྒྱབ་པ་དང་། ལག་པ་གཅིག་གིས་ཉེ་འགྲམ་ལ་ཡོད་པའི་མི་འདིར་དམ་པོར་ཟིན་ཞིང་། གདོང་པར་མིག་ཆུས་ཁེངས་འདུག་དེ་ལྟར་ཁོང་གིས་རྒྱུན་རིང་ངུས་པར་བརྟེན། གུས་མོ་ཡང་རང་དབང་མེད་པར་མིག་ཆུ་ཤོར་བྱུང་། གང་ཙམ་སོང་བའི་རྗེས། གཞི་ནས་ངུ་སྒྲ་འགག་པ་དང་སྦྲགས། ཁོང་གིས་གསུངས་དོན་ལ། འཐབ་འཛིང་གཏོང་སྐབས་འདྲ་པར་བརྒྱབ་མཁན་ཞིག་ཡོད་པ་པཱ་ལགས་ནས་གཟིགས་བྱུང་བའི་སྐོར། དེ་ དེ་སྔ་པཱ་ལགས་ནས་ང་ལ་གསུང་མྱོང་ཡོད། སྐབས་དེ་དུས་ང་རང་ལྷ་སར་མེད་པས་མི་ཚེ་འདིར་སྣང་ཚུལ་འདི་འདྲ་མཐོང་གི་རེད་བསམ་པ་མ་བྱུང་ཞེས་གསུངས་བྱུང་། ཧོར་ཁང་བྱམས་པ་བསྟན་དར་ལགས་ཀྱིས་མཐར་གཟིགས་རྒྱུ་བྱུང་བའི་འདྲ་པར་འདི་རྣམས་ནི། ལོ་ངོ་40འི་སྔོན། གུས་མོའི་ཕ། ཚེ་རིང་རྡོ་རྗེ་ལགས་ནས་བསྐྱོན་པ་ཞིག་རེད། གུས་མོའི་པཱ་ལགས་ནི་བོད་ཤར་ཕྱོགས་ཁུལ་གྱི་ཁམས་པ་ཞིག་ཡིན་པ་དང་། བོད་ཀྱི་དེ་སྔའི་ས་ཆའི་ཆགས་སྟངས་ནས་ཞུས་ན། བོད་ས་ཡོངས་ལ་སྟོད་སྨད་བར་གསུམ་གྱི་དབྱེ་སྲོལ་ཡོད་པ་སྟེ། སྟོད་མངའ་རིས་སྐོར་གསུམ་དང་། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་གི་བཤད་སྲོལ་ཡོད། 1950་ཐམ་པ་ལོར། མའོ་ཙེ་ཏུང་ནས་དམག་དཔུང་བཏང་སྟེ། བཙན་རྒྱལ་རིང་ལུགས་ཀྱི་གཉའ་གནོན་འོག་ཡོད་པའི་བོད་ཀྱི་སྤུན་ཟླ་རྣམས་ལ་བཅིངས་འགྲོལ་གཏོང་དགོས་ཟེར་ནས། རྒྱ་ནག་གི་ལྷོ་ནུབ་ནས་ལྷ་སར་དཔུང་འཇུག་བྱེད་མཁན་གྱི་སྔོན་སྐྱོད་དམག་དཔུང་ནང་ལམ་བར་ནས་བོད་པའི་གཞོན་སྐྱེས་བརྒྱ་ཕྲག་ཁ་ཤས་འདུས་ཡོད་པ་འདིའི་ཁོངས་སུ། ལོ་ན་13་ལས་སོན་མེད་པའི་གུས་མོའི་པཱ་ལགས་ཡོད། 1966་ལོར། རིག་གནས་གསར་བརྗེ་ཆེན་པོའི་མེ་ལྕེ་དྲག་པོ་འདི་ཐོག་མར་ཁྱབ་ཡོང་པའི་སྐབས་འདིར། གུས་མོ་བོད་དམག་ཁུལ་ཁང་གི་སྤྱི་ཁྱབ་སྨན་ཁང་ནང་སྐྱེས་ཤིང་། སྐབས་དེ་དུས་ངའི་པཱ་ལགས་ནི་བོད་ལ་སྡོད་མཁན་རྒྱ་ནག་དམག་དཔུང་གི་དམག་དཔོན་ཞིག་ཆགས་ཡོད་ལ། པར་ལེན་བྱེད་རྒྱུར་ཧ་ཅང་དགའ་པོ་ཡོད་པའི་མི་སྣ་ཞིག་ཀྱང་རེད། ངས་ཧ་གོ་ཚོད་ནས་བཟུང་པཱ་ལགས་ཀྱིས་རྟག་ཏུ་ཁོང་གིས་བསྐྱོན་པའི་འདྲ་པར་དང་སྤྱིན་ཤོག་ལ་བསྡུ་གསོག་བརྒྱབ་པ་དང་གཙང་མ་བཟོས་ནས་བཞུགས་པ་ཤ་སྟག་མཐོང་རྒྱུ་ཡོད་པས་ངའི་སེམས་ནང་བག་ཆགས་ཟབ་པོ་བྱུང་། 1991་ལོར་ལྷ་ས་ཡན་ལག་དམག་ཁུལ་ཁང་གི་དམག་སྤྱི་གཞོན་པའི་ལས་འགན་འཁུར་བཞིན་ཡོད་པའི་གུས་མོའི་པཱ་ལགས། ནད་གཞིའི་དབང་གིས་གུས་མོ་སྐྱེ་སའི་སྨན་ཁང་འདིའི་ནང་དགོངས་པ་རྫོགས་པ་རེད། པཱ་ལགས་ཀྱི་ཤུལ་བཞག་དངོས་རྫས་བསྡུ་གསོག་བརྒྱབ་པའི་སྐབས། གུས་མོས་འདྲ་པར་འདི་རྣམས་ཉར་ཚགས་བྱས་པ་ཡིན་རུང་། འདྲ་པར་འདི་རྣམས་ནི་ད་ལྟ་བར་འབྲེལ་ཡོད་བོད་ཀྱི་རིག་གནས་གསར་བརྗེའི་སྐོར་གྱི་ཆ་ཚང་ཤོས་ཀྱི་དམངས་ཁྲོད་ལ་ཡོད་པའི་འདྲ་པར་ཞིག་ཡིན་པ་གུས་མོས་སྐབས་དེ་དུས་ཤེས་ཀྱི་མེད། 1999་ལོར་ཕྱི་རྒྱལ་ནས་བོད་ནང་སླེབས་པའི་བྱ་གཏོར་བོད་ཀྱི་ལས་དབང་ཞེས་པའི་དེབ་འདི་ཀློག་པའི་རྗེས། པཱ་ལགས་ཀྱིས་བསྐྱོན་པའི་འདྲ་པར་འདི་རྣམས་དེབ་འདི་རྩོམ་མཁན་གྱི་རྒྱ་ནག་གི་རྩོམ་པ་པོ་ཝང་ལི་ཞུང་ལ་བསྐུར་རྒྱུའི་ཐག་གཅོད་བྱས་ནས། དེ་དུས་ངའི་ཡིད་ལ། པཱ་ལགས་ཀྱི་འདྲ་པར་འདི་རྣམས་མུ་མཐུད་སྒམ་ནང་བཅུག་བཞག་པ་ལས། དྲང་བདེན་གྱི་ཐོག་ནས་བོད་ཀྱི་གནད་དོན་ལ་ཞིབ་འཇུག་གནང་མཁན་གྱི་མཁས་པ་ཞིག་ལ་ཕུལ་བ་ཡིན་ན། གཅིག་བྱས་ན་ནུས་པ་ཞིག་ཐོན་སྲིད་ཀྱི་རེད་བསམ་བྱུང་། དེ་སྔོན་མཇལ་མྱོང་མེད་པའི་ཝང་ལི་ཞུང་གིས་འདྲ་པར་འདི་རྣམས་གུས་མོར་ཕྱིར་སློག་གནང་བ་མ་ཟད། ད་དུང་ཡིག་ལན་ནང་བཀོད་པར། འདྲ་པར་འདི་རྣམས་ཀྱིས་རྩིས་མེད་ནག་བསུབ་བཏང་པའི་བོད་ཀྱི་དུས་རབས་ཤིག་སླར་ཡང་མངོན་གྱི་ཡོད་པས། འདི་ནི་བསྐྱར་གསོ་བྱེད་དགོས་པའི་བོད་ཀྱི་དྲན་ཤེས་ནང་གི་ཆ་ཤས་ཤིག་རེད་ཅེས་དང་། མི་རིགས་གཅིག་གི་རྒྱུད་པ་བརྟན་པོར་ཟིན་དགོས་ན། ལོ་རྒྱུས་ཀྱི་དྲན་ཤེས་ལ་བརྟེན་དགོས་ཀྱི་ཡོད་པ་དང་། ཡང་དྲན་ཤེས་ཀྱིས་བརྗེད་ངས་ཕྱིན་པའི་གནས་ཚུལ་ལ་དྲན་སྐུལ་བྱེད་རྒྱུ་འདི་གཞུང་དྲང་བའི་ཤེས་ལྡན་པ་མི་རེ་ངོ་རེའི་ལས་འགན་ཡིན་པས། གཅིག་བྱས་ན་གུས་མོའི་པཱ་ལགས་ནས་འདྲ་པར་འདི་རྣམས་བཞག་དགོས་པའི་བསམ་འདུན་ཡང་འདི་ལྟར་ཡིན་སྲིད་ཀྱི་རེད་ཅེས་འཁོད་འདུག་པས། ཁོང་གི་བཀའ་མོལ་འདིས་གུས་མོར་སེམས་འགུལ་ཐེབས་ཤིང་། དེ་ནས་བཟུང་འདྲ་པར་འདི་རྣམས་ཀྱིས་གུས་མོ་འཐེན་པ་ལྟ་བུའི་དཀའ་ཚེགས་ཆེ་ཞིང་དུས་ཡུན་རིང་བའི་བཅར་འདྲི་དང་བྲིས་རྩོམ་གྱི་ལས་དོན་ནང་ཞུགས་པ་ཡིན། འདས་པའི་ལོ་ངོ་6་ཙམ་རིང་གུས་མོས་མི་སྣ་70་ལྷག་ཙམ་ལ་བཅར་འདྲི་ཞུས་པ་དེ་ཚོའི་ནང་ཧ་ལམ་མང་ཆེ་བ་ངའི་ཕ་མ་གཉིས་དང་མི་རབས་གཅིག་པ་དང་། མི་ཚེའི་ནང་གི་དུས་ཚོད་མང་ཆེ་བ་བོད་ཀྱི་གནམ་ས་མགོ་རྟིང་སློག་པའི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ཡང་མང་ཆེ་བ་ནི་བོད་པ་ཡིན་ཞིང་། དེའི་ནང་རྒྱ་མི་དང་ཁ་ཆེ་ཡང་ཡོད། ད་ལྟ་ཁོ་ཚོ་ནི་རྒན་ཡོལ་ཞུས་ཟིན་པའི་ལས་བྱེད་དང་། རྒན་ཡོལ་ཞུས་ཟིན་པའི་དམག་མི། རྒན་ཡོལ་ཞུས་ཟིན་པའི་བཟོ་པ། གྲོང་མི། དེ་བཞིན་ཡང་འགའ་རེ་ནི་ལས་གནས་ཐོག་ཡོད་པའི་དཔོན་རིགས་དང་། ཡང་ན་ལས་གནས་ཐོག་ཡོད་མུས་ཀྱི་མཁས་དབང་དང་། དེ་བཞིན་རྣམ་དཀར་ནང་ཆོས་ལ་བརྩོན་པའི་དགེ་འདུན་པ་སོགས་ཡོད། ཡིན་ན་ཡང་སྐབས་དེ་དུས་ཁོ་ཚོའི་ནང་དམར་སྲུང་དམག་ཡོད་ལ། གྱེན་ལོག་ཤོག་ཁག་དང་ལྷ་འདྲེ་གདོན་བགེགས་ཀྱང་ཡོད་པ་དང་། དེ་བཞིན་ཧུར་བརྩོན་ཅན་ཟེར་བ་ཡང་ཡོད། ཝང་ལི་ཞུང་གིས་རོགས་པ་གནང་སྟེ། པེ་ཅིན་ནས་ཕྱི་རུ་བཏང་པའི་འདྲ་པར་འདི་རྣམས་གུས་མོས་ཁྱེར་ནས་ལྷ་སའི་ཁྲོམ་ལམ་ཁག་ལ་བསྐྱོད་དེ། འདྲ་པར་རེ་རེ་བཞིན་ཁ་ཕྱེ་བ་དང་། རེ་རེ་བཞིན་ཕན་ཚུན་ལྟ་རེས་བྱེད་སྐབས། འདྲ་པར་སྟོན་ཐེངས་རེར། ག་དུས་ཡིན་ན་ཡང་བརྗོད་པར་དཀའ་བའི་ཡིད་འགྱུའི་དྲན་གསོའི་དུམ་བུ་ཞིག་ཡོང་གི་འདུག་མི་མང་པོས་ཕྱིར་དྲན་བྱེད་དུས། ཚང་མས་བརྗོད་དཀའ་བའང་། ཁ་ཐལ་བ། བཤད་རྒྱུར་མ་འཛེམ་པ་བྱེད་པ་མཉམ་དུ་འདྲེས་ནས་ཡོད། ཡིན་ན་ཡང་གུས་མོས་ག་དུས་ཡིན་རུང་ཟུར་ལ་ཁུ་སིམ་ངང་ཉན་ནས་བསྡད་པ་ལས། རང་ཉིད་ཀྱིས་མ་ཡིན་ཡིན་མདོག་དང་། གུས་ཞབས་མེད་པ། ལས་འཛོལ་གྱིས་ཁོང་རྣམ་པའི་བློ་བག་མི་འཕེལ་བའི་ཕྱིར་དྲན་གནང་བ་འདི་རྣམས་མཚམས་བཅད་འདོད་མ་བྱུང་། གུས་མོས་ གཟབ་གཟབ་སིལ་སིལ་ངང་འཚོལ་ཞིབ་བྱས་པ་དང་བསྟུན། མཐར། དོན་དངོས་ཕྱིར་མངོན་པའམ་ཐོན་སོང་བའི་དངོས་ཡོད་གནས་ཚུལ་འདི་རྣམས་ཀྱི་འདྲ་པར་འདི་ཚོའི་ཞིབ་ཕྲའི་གསལ་འགྲེལ་ལམ་ཡང་ན་ཁ་གསབ་ཅིག་བྱ་གི་ཡོད། ཐེངས་མང་པོ་ཞིག་གུས་མོས་སྒྲ་འཇུག་བྱས་པ་ཁག་ལེགས་སྒྲིག་ཇི་ཙམ་བྱས་པའི་བརྒྱུད་རིམ་ནང་། ཁོ་ཚོའི་ཞེད་སྣང་གི་འདར་སྐད་དང་དབུགས་རིང་བཏང་པ། འགྱོད་བཤགས་བྱེད་པ་སོགས་ཉན་སྐབས། ཁོ་ཚོས་དེ་ཡང་སྨྱོ་བཞག་སྐབས་དེ་དུས་ཚང་མ་སྨྱོ་བཞག་བཟི་སྨན་ཟས་པ་ནང་བཞིན་རེད་བཞག་འདི་འདྲའི་ཡ་ང་བ་ལ། ང་ཚོའི་མི་རིགས་འདི་དངོས་གནས་སྐྱོ་པོ་རེད་འདུག་ཟེར། བཤད་ཚུལ་དེ་ཡང་ཡང་ནས་ཡང་དུ་ཉན་པ་དང་། སྐབས་དེ་དུས་སྐད་ཆ་དེ་གོ་དུས། ཐད་ཀར་ལོ་རྒྱུས་ཀྱི་རྨ་ཁར་གཏོད་རྒྱུ་འདི་དངོས་གནས་ཧ་ཅང་གི་དཀའ་སྡུག་ཆེན་པོ་ཡིན་པ་གུས་མོར་རྟག་ཏུ་ཚོར་སྣང་ཡོང་གི་འདུག་མཚམས་འདིར་གུས་མོའི་པཱ་ལགས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁོང་གིས་དམིགས་ཡུལ་གང་འདྲ་ཞིག་འཛིན་ཡོད་མིན་ལ་མ་ལྟོས་པར། ཁོང་གིས་བཞེངས་གནང་པ་འདི་ནི་ལོ་རྒྱུས་ཀྱི་ར་སྤྲོད་དཔང་རྟགས་ཧ་ཅང་རྩ་ཆེན་པོ་ཞིག་རེད། དེ་བཞིན། སྐབས་དེ་དུས། ཆོ་མེད་ལ་བརྩི་བའི་པར་ལེན་བྱེད་ཡག་ཐོག་པཱ་ལགས་ཀྱི་གླ་ཕོགས་ནས་དངུལ་གང་ཙམ་ཞིག་བཏང་བ་དེར། གུས་མོའི་ཨ་མ་ལགས་ནས་བཟོད་སྒོམ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡང་གུས་མོར་དེབ་འདི་བྲི་རྒྱུར་སྐུལ་འདེད་གནང་མཁན་གཙོ་བོ་ནི་ཝང་ལི་ཞུང་ཡིན་པས། ཁོང་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ད་ཆ་ཁོང་ནི་གུས་མོའི་བཟའ་ཟླ་ཡིན། ད་དུང་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཚེ་བརྟན་དབང་ཕྱུག་ལགས་སུ་ཐུགས་རྗེ་ཆེ་ཞུ་རྒྱུར། ཁོང་ནས་དེབ་འདི་རྩོམ་སྒྲིག་ཐུབ་པའི་ཐོག་གལ་ཆེའི་ཇུས་འགོད་སྟོན་རོགས་གནང་པ་དང་། ད་དུང་ཁོང་གིས་བཅར་འདྲི་གནང་པ་དང་ཡིག་སྒྱུར་མཁོ་འདོན་གནང་བྱུང་། དེ་ནས་གློག་བརྙན་བཟོ་མཁན་དང་སློབ་དཔོན་ལྕམ་ཁར་མ་ཧིར་ཊོན་ལགས་ནས་འདྲ་པར་གྱི་སྤྱིན་ཤོག་ཉར་ཚགས་ལ་སོགས་པའི་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ཡང་ཐེ་ཝན་གྱི་ཏཱ་ཁོའི་རིག་གནས་ཀྱི་འགན་འཛིན་སྐུ་ཞབས་ཧའོ་མིང་དབྱི་ནས་འདྲ་པར་འདི་རྣམས་དང་རྩད་གཅོད་བྱས་ནས་བྲིས་པའི་འགྲེལ་པ་རྣམས་མི་ཚོའི་སྤྱན་ལམ་ལ་སྟོན་ཐུབ་པ་གནང་བ་འདིར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ལྷག་པར་དུ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡུལ་གཙོ་བོ་ནི་གུས་མོའི་བཅར་འདྲིར་དང་ལེན་གནང་མཁན་གྱི་རྒན་རབས་རྣམ་པ་ཡིན། ཁོང་རྣམ་པ་མང་ཆེ་བ་ད་དུང་བོད་ནང་འཚོ་བ་སྐྱེལ་བཞིན་ཡོད་པས། ཁོ་ཚོའི་བདེ་འཇགས་ཀྱི་ཆེད། དེབ་འདིའི་ནང་མི་བདུན་ལ་གསང་མིང་བེད་སྤྱོད་བྱས་ཡོད། དེའི་ནང་གི་བུ་གསུམ་ལ་རེ་སའི་མིང་གིས་ཚབ་བྱས་པ་དང་བུ་མོ་བཞི་ལ་ཨང་ཀི་གཉིས་ཀྱིས་འཐུས་པ་བྱས་ཡོད། ཡིད་སྐྱོ་ཤོས་ཤིག་ལ་དེའི་ནང་ནས་མི་གཉིས་འཇིག་རྟེན་འདི་ནས་ཞལ་བྲལ་ཟིན་པ་རེད། ཕྱོགས་མང་པོའི་ཐོག་ནས་བསམ་གཞིག་བྱས་ཏེ། དང་ཐོག་གུས་མོས་དེབ་འདིའི་རྩོམ་པ་པོའི་མིང་ངོ་མ་བེད་སྤྱོད་མ་བྱས་པར་གསང་མིང་བེད་སྤྱོད་བྱ་རྩིས་བྱས་པ་ཡིན་རུང་། སྤྱི་ལོ་2003ལོའི་ཟླ་བ་9 པའི་ནང་གུས་མོས་རྒྱ་ནག་གི་དཔེ་སྐྲུན་ཁང་ཞིག་ནས་པར་སྐྲུན་བྱས་པའི་གུས་མོའི་ལྷུག་རྩོམ་ཕྱོགས་བསྒྲིགས་ཀྱི་དེབ་བོད་ཀྱི་ཟིན་བྲིས་ཟེར་བ་འདིར་ཆབ་སྲིད་ཀྱི་ནོར་འཁྲུལ་ཤོར་བར་ངོས་འཛིན་བྱས་ཏེ། དེབ་འདི་བཀག་སྡོམ་བྱས་པ་མ་ཟད། ང་རང་ཡང་གཞུང་གི་ལས་ཁུངས་ནས་ཕྱིར་འབུད་བྱས་བྱུང་། འདི་ནི་ཏག་ཏག་ད་ལྟའི་བོད་ཀྱི་དངོས་ཡོད་གནས་སྟངས་ཡིན་པ་དང་། བསམ་བློའི་འདུ་ཤེས་འཛིན་སྟངས་ཐད་སྟངས་འཛིན་བྱེད་ཡག་འདི་ད་དུང་ཡང་རིག་གནས་གསར་བརྗེའི་སྐབས་དང་གཅིག་པ་གཅིག་རྐྱང་ཡིན་པ་རེད། གནས་ཚུལ་འདི་ཚོའི་རྐྱེན་པས། གུས་མོས་ཀྱང་འཛེམ་ཟོན་མེད་པར། རིག་གནས་གསར་བརྗེའི་ལས་འགུལ་སྤེལ་ནས་ལོ་ངོ་40ཕྱིན་པའི་སྐབས་འདིར། གསང་བ་གང་ཡང་མེད་པའི་ཐོག་རང་ཉིད་ཀྱི་མིང་ངོ་མ་འཁོད་པའི་དེབ་འདི་པར་སྐྲུན་ཞུས་པ་ཡིན། མཐར་བསྡོམས་གུས་མོས་ཞུ་རྒྱུར། དེབ་འདི་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་འདིའི་ནང་གོད་ཆག་ཕོག་མཁན་གྱི་བོད་ཀྱི་མི་སྣ་ཡོངས་རྫོགས་ལ་ཕུལ་རྒྱུ་ཡིན། ཁོ་ཚོའི་དད་པ་དང་ནང་པའི་གནས་མཆོག་ལ་གཏོར་བཤིག་བཏང་པ་འདི་རྣམས་ཁོ་ཚོས་དངོས་སུ་བརྒྱུད་དེ་དཔང་པོ་བྱས་ཡོད། སྤྱི་ལོ་2005ལོའི་ཟླ་བ9 པའི་ཚེས་9། མའོ་ཙེ་ཏུང་འདས་གྲོངས་ལ་ཕྱིན་ནས་ལོ་ངོ་29ཏག་ཏག་ཕྱིན་པའི་ཉིན་མོར། ལེ་ཚན་འདི་བརྗོད་བདེ་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་བརྗོད་བདེ་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།